སྐྱབས་སུ་མཆི། མ་ཡུམ། ཨོ་ལེགས་སམ། ཤ་ཚར་ད་ལྟ་གཏམ་རེ་རང་མེད་ག་ཡིན། ཨོ་ཚོ་ཡེ་དར་ཆ་མ་ནུ། སྒྲིབ་སྦྱང་། བསྔོ་བ་སྨོན་ལམ་དར་ཆ་མ་ནུ་དེ་ཕན་ཐོགས་རུ་ཀུ་ནི། སེ་ར་ཆོས་སྒར་ནས་རྔོག་སྨོན་དགེ་བཤེས་བློ་བཟང་ཆོས་དར་ཡིན། ང་དང་ཨོ་ཚོ་ད་ཚོ་སོ་མ་ནས་ཀྱི་སློབ་གཉེར་བ་ཚང་མའི་གི་ཚབ་ངོ་ཐོག་དེ་ཡ། ཡེ་མེ་ནུ་གི་ཨེ་ནི་ང་དང་མོན་ཡོངས་རྫོགས། ཨེ་ནི་མི་མང་གི་ཚབ་ཡ་ཡ། ཨ་རུ་ན་ཅལ་མངའ་སྡེ་ཅིཕ་མི་ནི་སི་ཊར་སར་པད་མ་མཁའ་འགྲོ་མཆོག་ལ་ཨེ་ནི་ངའི་གུས་འདུད་དང་བཅས་ནས་ལག་གཉིས་ཐུགས་མ་བྱས་ནས་གལ་ཆེན་པོ་དར་ཆ་མ་ནུ་དེ་ཞུ་རྒྱུ་ནོ། ད་ངས་ད་ང་དང་ཨོ་ཚོ་ད་ལྟ་སྲོང་བཙན་མང་ཆེ་ཁྲོམ་ས་རྙིང་པ་ཁ་སོ་ཐང་ཨེ་ཨི་ཀ་ཡུག་དོན་དག་ཡིན། མ་ཤིག་ཤ་ཉེ་མཁན་གྱི་དར་ཆ་མ་ནུ་དེ་དེ་ནོ་ལ་འཛམ་གླིང་ནས་ང་དང་ནང་པ་སངས་རྒྱས་པའི་ཤ་དར་ཆ་མ་ནུ་མིང་ཆེ་ངན་པའི་དེ་དབང་དུ་ཡིན་པར། ཆོས་ཁས་མི་ལོང་ངན་ཐི་ཟི་ཡིན་ན་ཡང་པེ་ཤར་སྣང་ཆུང་མཐོང་། རྩིས་མེད་མཐོང་། ཕལ་ཇོ་ཏྲ་ཡིན་ནུ་པེ་ཀྱེ་ནུ་མྱོང་ཚོར་ཤར་ཀོ་ཤན་བིས། ཨོ་ཡ་ཡ་ད་དེ་ནོ་ཨེ་ཧོང་ཐུམ་ལ། ཨི་ཅིར་རྒྱུ་མཚན་ཨི་ཅིར་བསྟན་སེ། ད་དེ་ནོ་གར་དར་ཆ་མ་ནུ་ཤ་ཉེ་ཁན་ཅི་ཀ་ཁོ་ཚོ་གན་ཐིམ་དེ་གཏོང་སེ་ངར་ཁོ་ཚོ། ནན་ཏེ་ཕེབས་ཞི་གེ་ཚོར་བང་དེ་ནན་ཏེ་ཨེ་ནེ་ང་ད། སེ་ར་ག་གྲྭ་ཚང་མེད། འབྲས་སྤུངས་གྲྭ་ཚང་ཕ་ཆེན་བི་ལུ་ནོ་ཡིན་པོར། གན་ད་ན་གྲྭ་ཚང་མེད། རྒྱུད་སྨད་གྲྭ་ཚང་རྒྱུད་སྟོད་གྲྭ་ཚང་ཡིན་ནེག་དེ། ཡོངས་སོ་ཨ་ནི་པ་ཚོང་དུས་ཚོ། ད་ལྟ་བུ་ཤ་ཚོ་བཀག་པ་ཉེ་ང་དང་སྟོབས་ཆེ་ཁ། ཨོ་ཡ་ཡ་ཟིན། དེ་ནོ་གར་ད་པས་ཨི། རྒྱུན་མཐུད་ཡ། གྲྭ་ཚང་རང་སྤྱི་པ་རང་སེམས་མར་ཤ་ཐུང་ངུ་ནས་ང་། ཤ་སིབ་ཐི་ཨོ་འདི་དྲང་ར་གཏོང་རྒྱུ་མི་ནུ་ཨི་ཁྲིམས། རང་ཅག་གི་དུམ་ག་ག་ཡིན་ནས་ང་དང་། དེ་ཁྲིམས་དེ་བཅོས་ཁོར་པོ། བཅོས་པ་ལེའུ་དེ་ཡར་བསྟན་ཁོར་པོ། བཅོས་པ་ཤི་མཁན་དེ་དེ་འོང་དུ་མེད་རེད། ཨི་ངོ་ཐོག་ད་ང་དང་ཁ་ཡི་གྲྭ་ཚང་གི་གནས་ཁ་ཡི་སྒེར་ཚོགས་པ་ཁག་ཨེ་ནས་སོ་སོར་སྒེར་འུ་ཀ་ཐུགས་སྤྲོ་ནི་ངོས་ལ་རུང་ཐུགས་སྤྲོ་ཡང་པོར་ཨེ་ནས་ཤ་བེད་སྤྱོད་མཐོང་འདུག་ནི་མེད། འུ་དེ་ལས་ནོ་ཡིན་མ་ད་ཡིད་མ་གཏོགས་སྤྱི་བཏང་གོ་ཆ་ཚང་བཀག་ཚར་བ་ཡིན། ཡིད་མེད་ནུག་ད་དཔེར་ན་ང་དང་ཨོ་ཚོ་དར་ཆ་མ་ནུ་རྒྱལ་བ་རིན་ཆེན་ཕེབས་ཡ་མི་དུས་འཛོམས་ཐེམ་དེ། རྒྱལ་བ་རིན་ཆེན་ཞལ་བརྟན་བཞུགས་ཁུ་རྒྱུག་ཡ་ངོར་ཨོ་ཚོ་ཀེམ་གཉིས་པ་གཞིས་ཆགས་རྙིང་པ་ཀེམ་ཐེན་ཐང་མང་ཆེ་བོད་མི་མང་གཞིས་ཆགས་མཉམ་འབྲེལ་གྱི་ཨེ་ནི་བྱབས་སོ་བཀང་ཐེམ་དེ་ནོ། ཡིད་ཀྲང་རྒྱལ་བ་རིན་ཆེན་སི་བྱབས་སོ་བཀང་ཚུ་སོར་མོ་གོ་སུ་དེ་བྱབས་སོ་བཀང་བཙུགས་མོ་གོ་སུ་དེ་དང་ཨེ་ཏེ་གཙང་མ་ཅོག་གི་དེ་ཉེ། ཡིད་བཅོས་ན་ང་ཡིན་ནས་སྐུ་ཚེ་རིང་པོ་བཞུགས་རྒྱུ་ཞལ་བཞེས་གནང་མི་འདུག་ཨེ་ནི་རྒྱལ་བ་རིན་ཆེན་ཨོ་ཚོ་བཞུགས་ཁོ་ཐུག་ཆེ་རང་ནས་ཁ་ཕ་ཆེན་སྟོང་ཕྲག་ནས་ཚོ་དེ་ཡག་པོ་ཆ་ཚང་པའི་ཚེ་ར་མཐོང་བ་ཡིན་པ་ད་ཨོ་ཡ་ར་སོང་། ཨིས་མེ་ནུག་ད་ང་དང་ཨོ་ཚོ་སེབ་ཨི་ནང་སི་དབུས་ཚོང་ཡག་སེ་དེ་ཤོ་ཚོ་རྡ་རམ་ས་ད་ཏན་གྲང་ཤོམ་ཁ་རང་བརྟན་བཞུགས་ཕུལ་ཡོད་མ་རེད། ཐུགས་རྗེ་ཆེ་ཞུ་ཡོད། ཨིད་ལས་འགན་འཐེན་ད་ཨིད་ལས་འགན་འཐེན་ཤོག་ཨིད་ལས་ཨ་ནི་བསོད་ནམས་འཐེན་ཤོག་འཐེན་ད་ང་དང་ཨོ་ཚོ་གཏོང་འོང་ནས་ང་ཁ་སོ་རྒྱུག་དབུ་དེ་ཀ་གོ་སོ་ཆེ་དར་ཆ་མ་ནུ་དེ་ཨི་ནང་ཚན་འདི་ན་ཕན་གྱིན་པ་ཨི་ནང་སུ་དབུ་ཁྲིད་ཡག་ཨོ་ཚོ། དབུ་ཐེན་དེ་ཀ་འོང་མ་ཉན་ཡ། ཨིད་མེ་ནུ་བཏང་སྙོམས་ཚོགས་པ་ལ་རྒྱལ་བ་རིན་ཆེན་སི་ཨེ་ནི་དར་ཆ་མ་ནུ་བསྟོད་བསྔགས་གནང་ནུ་ནི་འདི་ནི་ཨོ་ཚོ་གཏོང་ང་ཕེབས་པོ། ཨིད་བསྟོད་བསྔགས་ཆེ་བཏང་སྙོམས་ཚོགས་པ་ཆེ་མོན་མི་མང་སི་བཙུགས་པ་ཡིན་པ། མོན་མི་མང་དབུ་ཁྲིད་ཆེ་ཨི་ནང་ཡིན་པ། ཨི་ནང་སུ་དབུ་མཚུངས་པའི་དབུ་རྒྱལ་བ་རིན་ཆེན་བསྟོད་བསྔགས་དག་པོ་ཆེ་དར་ཆ་མ་ནུ་སྐྱེ་བ་བསམ་དུ་ཡིན་པར་བསམ་དུ། ཨིད་མུ་མཐུད་ཡ་དེ་ཤོག་ཚོ་དབུ་མ་ཁ་ནི་དེ་ཨེ་ནི་ན་རྒྱལ་བ་རིན་ཆེན་སྐུ་མདུན་བཏང་སྙོམས་ཚོགས་པའི་ཞུས་རྒྱལ་བ་རིན་ཆེན་བསྟོད་བསྔགས་གནང་དེ་ཤོག་ད་ལྟ་ཚོགས་ཡིན་ས་ཏུ་ཡིན་ན་པ་ལང་ཐི་ཏི་ཀ་ཨོ་ཚོ་དུས་འཛོམས་མ་ནུ་དུས་ཀ་པ་ལང་ཐི་ཏི་ཀ་རྒྱ་ནིས་ནི་བརྒྱད་ཁ་ཨམ་ཐུན་དུ་ས་ཏུ་མ་དང་ཚོ་ད་དུས་འཛོམས་ཁོ་ཐུ་ཚོགས་ཁོ་ཐུ་ནི་པ་ལང་ཐི་ཏི་ཀ་སྟོང་ཕྲག་ནས་ནས་གསུམ་གསུམ་སོ་གྱི་མུར། དབུ་ས་ཆུ་ཚུ་ང་དང་ཤར་ཚོགས་པ་སི་ཕུ་ཡུ་ཡུམ་བུར་ཤུང་ཤར། སྤྱིར་ཤར་ཚོགས་པ་ཨི་ཅེ་ནེ་གི་མོན་མི་མང་སི་སེམས་ཅན་དབུ་ཙེམ་དི་སོད་པའི་བི་སོ་ཆེ་གི་མི་མང་ནང་ཤར་བསོད་ནམས་དར་ཆ་མ་ནུ་དི་ནོ་ཏུར་སང་ཞུ་དུ། དབུ་དེ་ཡིན་ཅི་མི་དེ་བཀག་གནང་དགོས་མ་ནིང་། ཡ་ཡ། ད་ང་རི་ལ་ཐོན་མ་ཅ་ཞུ་རྒྱུ་ཆེ་ང་དང་ཟས་ལག་ནང་ཡན་ཆད་གཏོང་ཚུ་ལུགས་ཀྱི་གམ་ཨེ་ཆེ་ད་ལྟ་རབ་དང་རིམ་པ་ཨེ་ནི་ཁྱབ་བསྒྲགས་ཡ་ཚ་རུ་མི་མང་ནང་སེ་གསན་གནང་པས། ཨོ་དབུ་དེ་ས་ཆ་རྩ་ཐིམ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་མན་ཆད་ཆེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་ཤར་ལྔ་པ་ཆེན་པོ་ཉག་བཞུགས་པ་སུ་རང་རྒྱལ་བ་རིན་པོ་ཆེ་དར་ཆ་མ་ནུ་དེ་ཨེ་ནི་འུ་ཚོ་ཐོག་དོན་དག་མར་ཁྱབ་བསྒྲགས་གནང་ཚར་རུ་ནོམ། ཞབས་ནུས་ནི་དམུ་ཀླུ་སུ་ལྷ་ནང་དུས་ནི་དུས་ཐོག་དཔེར་ན་དུས་ཐོག་དུས་ཐོག་ཞེས་སི་ཡག་མར་ལུང་བསྟན་གནང་དབུ་དེ་དེ་རྒྱལ་བ་རིན་པོ་ཆེ་འུ་ཚོ་ད་ལྟ་ཕྱག་བཏབ་གནང་འོས་མང་ཆེ། ད་སློབ་དཔོན་རིན་པོ་ཆེ་སྐུ་གསུང་ཐུགས་གསུམ་གྱི་སྤྲུལ་པ་དངོས་འཕགས་པ་སྤྱན་རས་གཟིགས་དངོས་གནས་འཁྲུལ་མེད་མིར་སྤྲུལ་ཅེས་ང་དང་ཨུ་རྒྱན་ལ་ང་ཕེབས་པོ་ཡིན་པོ། ཨི་ཅིག་ཆ་ནས་དེ་ཡ། ང་ན་སི་ཐོས་དང་ང་། སེབ་ཨི་དང་ང་དང་ཨུ་རྒྱན་གླིང་གི་རྒྱུད་པ་ཡིན་པར་ཡིན་ལས། ཨུམ་དེ་ལས་ངས་ཐོས་མྱོང་། རྒྱུད་པ་ཡིན་ན་འདྲ་མིན་ན་འདྲ་ད་རྒྱུད་པ་ཡིན་ནོ་ཡིན་ན་ད་ཨ་ཅང་ཅང་ ཨི་ནང་ཤ་ཅིག་ཁུར་གྱི་འོང་དུ་རུ་སམ་ཨེ་ནི་ཨི་ནང་ཤ་ས་བཏབ་ཀྱི་ཐེ་ཡི་དེ་དང་ཤུམ་ཨི་ནང་སེ་འོ་ཚོ་གཞུང་སི་མར་བཀག་ཆོག་འོ་ཡ་མི་ནུ་མུར་འོ་ཡ་ནོ་མུར་ཉེ་གསུང་ཞེ་ན་དངོས་གནས་བདེན་པ་ཡིན་མུར་ཨི་ནང་སེ་ད་དངོས་གནས་རང་ཡིན་མུར་གཞུང་ཨེ་ནི་ཁྲིམས་ཐོག་ནས་བཀག་ཆོག་མ་ནག་ཐེ། མི་ནུ་མུར་ཡུག་མར་ཁོབ་ཏུ་ཤར་ན་ཨི་ད་སེ་པེ་ན་གསུང་རང་ཅིག་ད་ཡིན་པོར། ཡིན་ནའི་ཐོར་སྐྱོག་ཚུར་སྐྱོག་ཡང་དང་དམིགས་བསལ་གྱི་རྒྱ་གར་གཞུང་གི་ཁྲིམས་འདི་ད་ཆ་མ་ནུ་དམངས་གཙོ་རང་དབང་ཁྲིམས་རྣམ་དག་དེ་ཡིན་ནུར་བརྟེན་སེ། ཨེ་ནི་ལུང་པའི་མི་མང་མི་འབོར་བརྟེན་པ་ཨེ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་དང་དག་བྱས། ཨེ་ནི་དམིགས་བསལ་གྱི་ཨི་ནང་སེ་ཅིག་ང་ར་སེ་ཀ་མ་ཀན་གྱི་མུར་ཨེ་ནི་ཨི་ནང་སེ་དགོངས་བཞེས་གནང་ཡ་ཅིག་བཀའ་བཏབ་དེ། ད་ང་དང་དཔེར་ན་རྒྱ་གར་གཞུང་གིས་ང་དང་ཤ་ཨོ་ཊོ་ནོ་མིས་རང་སྲིད་རང་སྐྱོང་ར་ཡུག་ཁྲིམས་ནི་ང་མི་ནུ་མི་ཤིན་དེ་ནི་མོན་མི་རིགས་ཨེ་ནི་སྲུང་སྐྱོབ། ཨ་ནི་ང་དང་ལུང་པ་ཚུ་རྩ་ཐེམ་སྲུང་སྐྱོབ། ལུང་པ་ཆོས་དང་རིག་གཞུང་རྩ་ཐེམ་པོ་སྲུང་སྐྱོབ། ང་དང་དབང་ཆ་སྲུང་སྐྱོབ་དོན་དག་ཆེ་ཨོ་ཊོ་ནོ་མིས་དགོས་ནི་ཉེ་ཆ་མ་ནུ་བཤད་གནང་རྒྱུ་མཚན་ཨི་ཏི་མཚུངས་ད་ཨོ་དེ་ཤུ་ང་དང་ལུང་པ་ཆོས་དང་རིག་གཞུང་ཨོ་ཡོངས་རྫོགས་སྲུང་སྐྱོབ་ཆེ། བྱས། ཨེ་ནི་ཉམ་ཐག་ཁ་ཆེ་ནང་སུ་གི་བི་ང་ཏང་ཞིག་ལན་སེ་ནང་འུ་སི་ཀ་མི་ནུམ་ད། འུ་ཚུན་དེ་འུ་ཚོ་སོ་ཏུ་ཆི་ཨི་ནང་སེ་ཐིག་སོ་སྐྱུག་མི་ནུ་དེ་ཨི་ནང་ཞིག་དབང་ཆེན་ནའུ་ཆེ་ལུང་བསྟན་དེ་སྐྱབས་འཇུག་གནང་ངུ་ཡིན་ན་རྒྱལ་བ་རིན་པོ་ཆེ་ཞེས་སྐུ་ཚེ་ཞབས་པད་བརྟན་བརྟན་བཞུགས་དྲག་ཐག་འུ་ཚུན་ཡིད་མེ་ནུ་མ་ཡུམ་ཨོ་ལེགས་སམ་ཤ་ཚར་ད་ད་ཏམ་རེ་རང་མེ་ག་ཡིན་འུ་ཚོ་ཡེ་ད་ཆ་མ་ནུ། སྒྲིབ་སྦྱང་། བསྔོ་བ་སྨོན་ལམ་དེ་ཆ་མ་ནུ་དེ་ཕན་ཐོགས་རུ་དགོས་ནི། མོན་མི་མང་ཚེ་རྒྱས་ཡ་ཡིན། ཨི་ནང་ཤ་དེ་ཆ་མ་ནུ་དེ་ཚེ་དེ་ཕན་ཉི་བླང་དེ་དེ་ཀ། ཧ་དེ་དེ་སོ་ཏུ་དེ། ཐ་རུ་དེ་སེ་རང་ཚེ་ཐ་རུ་དེ་ཆུ་ཚེ་དེ། ཚེ་སྐྱོ་པོ་དེ་སེ་རང་དེ་ཆ་མ་ནུ་དེ་ཕན་ཡོན་དེ་ནོ་ཡིན། བ་དེ་སེ་ཉེ་དུམ་ཕིད་ཀ་སོ་འགྲོ་དུ་མུར་ཉེ། ཕིད་ཀ་སོ་དེ་སོ་དུམ་ཨོ་ཙོ་སོ་དེ་སོ་དུ་མུར་ཉེ། སོ་ཏུ་དེ་དེ་རང་ཡིན་པོར། ཡིན་པོར་ཤིན་ད་ནི་དེ་པོ་ཐེམ་རུ་ནོ་མི་ད། དཔེར་ན་ལྷ་ཁང་ཕི་ཅེ་ཁ་ཅི་སོ་ཏུ་ནི། ལྷ་ཁང་ནི་ང་ཁ་ཐི་སོ་ཏུ་སྡིག་པ་དམ་པ་ཤོང་ཉུང་། ཨི་ཅི་ཁྱད་པར་ང་དང་སྟོང་། ཟོང་ཕི་ཀ་ཟ་ལག་མ་འདག་ག་སོ་ཏུ་ནི་ང་དང་སྟོང་བ་ནི་ང་སོ་ཏུ་ནི་ད་སྡིག་པ་ཁ་ཐི་ཐི་སོ་ཏུ་འདྲ་འདྲ་ཡིན་ན་ཡང་ཨེ་ནི་བརྒྱ་འགྱུར་གྱི་ང་དང་ཨུ་ཏེ་ང་སོ་ཏུ་ཅི་སྡིག་པ་འཐེན་ཤོག་གནས་ཁྱད་པར་ཅན། སངས་རྒྱས་བྱང་སེམས་དཔག་ཏུ་མེད་པའི་ཕེབས་པ་ཚོ་བྱིན་གྱིས་བརླབས་པོ་བསྟན་སེ་ཡིད་ཅིག་ཁྱད་པར་ནི་འདུག་ཡིད་མེད་ནོ། སློབ་དཔོན་རིན་པོ་ཆེ་སི་བསམ་ཡག་བོད་བསམ་ཡག་ལྷ་ས་རེ་ཁ་ནོ་མི་བསམ་ཡག་བསམ་ཡག་མ་ལུང་ད་ནོ་ནོ། བསམ་ཡག་དེ་ནས་བོང་ལམ་18་ས་ནི་བོང་བསྟོད་ཡ་དེ་གས་ནས་གླང་18་སྐོར་རྒྱུ་ནི་མོན་པའི་གཉིས་པར་མོན་ནི་བོད་ནི་བྲེ་ཁ་ནི་རྣམ་རྟོག་གུང་རྒྱལ་ཚེ་རི་ཐོག་དེ་ནོ་ནི། ཨུ་ཙེ་ཆེ་ཨུ་ཏ་ཁྲམ་ཏན་ཡུར་ཙེ་ཆེ་ཡིན་པར་ང་ཉིད་ཆེན་མོ་པད་མ་བཞུགས་ཁྲི་ཡོད་ཟེར། ང་པད་མ་བྱུང་ནས་ཀྱི་བཞུགས་ཁྲི་ནོ་ཞོ་ཉག་ས་ད་འུ་ག་ཆེ་ནོ་ཉན་ན་ཁྲོམ་སྟེན་ལྷ་ཁང་ནི་མེད། གཉིས་གཅིག་གི་རི་དེ་ནི་མེད་འཕགས་པ་སྤྱན་རས་གཟིགས་རང་བྱོན་རི་ཆེན་པོ་ཨུ་ཡུང་མར་གཟིགས་ཞུ་ནོ་མ། ཨི་གཅིག་ཆ་ནས་ཨོ་ཙོ་ང་དང་ཁ་དེ་སོ་དེ་མི་རིག་དུ་མར་ཨི་ནང་སོ་ཨོ་ཙོ་རྒྱ་བ་འཇོ་ཕོ་བྲང་བཞེངས་ཕོ་བྲང་རེ་ཆེ་མང་ཆེ་ཨུ་སོ་ནས་ཁྱོད་ནས་དེ་དེའུ་དེ་གཏོང་མ་ནོ། ཐི་ཡ་ན་ད་ལྟ་སེབ་ཨི་ནང་དུ་ཕྱག་ལས་མང་ཧྲ་བོ་ཅིག་གི་ཨུ་ཏང་དེ་ཐུགས་བསམ་བཞེས་ལོང་མ་རེད་ཡིན་ཨི་ཐོག་ངས་དེ་ཡར་ཨི་ནང་ཐུ་བ། དྲན་གསོ་རེ་ཡོད་དོན་དག་དེ་བས་ཞུས་འདུག་ཡོངས་སོ་སེ་གངས་རི་རོལ་བས་བཀོད་པའི་ཞིང་ཁམས་ཉིད་ཨུ་ཅིམ་ད། གངས་རི་སི། ཨེ་ནས་རྒྱང་ར་ཁྱི་རུ་ངོ་ཏོ་ཡ། ཁྱི་རུ་ནན་ཆེ་ཉིད་ཞིང་ཁམས་གངས་རི་རོལ་བས་བཀོད་པའི་ཞིང་ཁམས་དེ། ཕན་དང་བདེ་བ་མ་ལུས་འབྱུང་བས་ནི། ཕན་པ་དང་བདེ་བ་འབྱུང་བའི་གནས་ཅིག་སྤྱན་རས་གཟིགས་དབང་སྤྱན་རས་གཟིགས་ཀྱི་སྤྲུལ་པ་བསྟན་འཛིན་རྒྱ་མཚོ་ཡིན་ནའང་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་ཤོག་ང་དང་ནམ་རྒྱུན་ནས་སྨོན་ལམ་ཨུ་ཚུགས་ང་དང་གཏོང་དབང་ཚུ་ཨི་ཏག་ཏག་ཡིན་པར། ཨེ་ཅེ་ཨེ་ནང་སི་ཏེ་ཅི། ངས་ད་ཞུ་ཐང་ཅི། མང་པོ་དེ་ང་ནང་ཡོན་ཏན་མི་ནུ་ཅིག་གི་སྐུ་ལས་གེ་ཡར་གོ་ཞུ་ཁུ་རུ་གེ་ཨེ་ནི་སན་དེའུ་དེ་མ་རེད་མི་ཤེས་ནས་ཨེ་ནང་སི་ཨུ་སི་ཡ་ན་དེ་ཨེ་ནི་སྐྱབས་འཇུག་དེ་གནང་པའི་ཉག་ཡོང་སོ་སི་ཨུ་ཚུགས་ཡག་ཞུས་འདུག་ཨེ་ནི་ངས་བཏང་སྙོམས་ཚོགས་པའི་སྐུ་ཚབ་ཡག་སེ་ངས་ཏེ་ཞིག་ངས་ཨུ་ཚུགས་ལ་ཐེངས་མང་ཆར་ཨོ་ཡ་ཞུས་འདུག་ད་དབུ་ལས་ཞབས་བརྟན་འཐེན་ཤོག་མན་ཐག་ཆད་ཡིན་པོར་ཨེ་ནང་སི་བསོད་ནམས་དབུ་ལས་འཐེན་ཤོག་དེ་མ་ཚ་གི་མུར་ཨེ་ཅིན་ཇེ་མིན་ཇེ་དེ་ཁྱོད་ཨེ་ནང་སི་ཨུ་བཀའ་བཏབ་སྟེ་གནང་པས། ཨེ་ནི་བཀའ་ཐང་ག་ཡ་བཀག་སོ་ཡིན་ནས་ཨེ་ནང་སི་ཅིག་གཞུང་ཁྲིམས་མེད་ནས་ཁྲིམས་ཐོག་ནས་པས་དམིགས་བསལ་སྟོན་རྒྱུ་འདི་ལས་ནོ་མེད་ཀོ་ར་ཡ་འདི་ལས་ཅིག་ག་ནས་ང་ར་གཏམ་བཟང་དེ་ཐོས་སོ་དེ། གཏམ་བཟང་ཐོས་སོ་ཞུ་ཆེ་ང་ར་མྱོང་སོ་ཞིག་ཡིན་ན་ཤར་ཡ་ཏྲེ་ཏེ་ལས་ཞུ་ནོ་དེ་སྐྱོབ་འཇུག་གནང་པས་ཉག་ཡ་སྨན་ལོང་ལོང་པ་སི་ཨེ་ནི་སྐྱེ་ཁྱད་སོ་ངོ་ཏོ་ཡ་བང་རིམ་རིག་དེ་མི་ནུ་དེ་ཡ་ཞུར་གོ་སོ་ཆེ་ཆ་ཏེ་ཨེ་རོ་དུར་ཐོ་ཆེ།